འཛམ་གླིང་གང་སར་བཞུགས་པའི་སོ་སོའི་སྐད་དང་ཡི་གེ་རིག་གཞུང་ལ་དགའ་མོས་གནང་མཁན་ཚང་མ་ལ་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། ད་དེ་རིང་ཡང་བསྐྱར་ད་ལྟ་གོང་ས་མཆོག་གིས་སློབ་སྦྱོང་གལ་ཆེན་པོ་ཡིན་པའི་སྐོར་ལ་ཨ་ནི་གསུང་བཤད་གནང་པ་དེའི་ཆ་ཤས་གསུམ་པ་དེ་དེ་རིང་ངོ་སྤྲོད་ཞུ་གི་ཡིན། ད་སློབ་སྦྱོང་ཟེར་ཡ་དེ་ད་སྔོན་མ་ཡིན་ན་ང་ཚོ་ག་རེ་ཞུ་དགོས་རེད། ད་སྐལ་པ་བཟང་པོ་ཞུ་དགོས་རེད། ད་ག་རེ་ཞུ་དགོས་རེད། སྔོན་མ་ཡིན་ན་ད་མི་མང་པོའི་དཀྱིལ་ལ་ཕྱིན་པའི་སྐབས་ལ་ཀྲོག་ཀྲོག་བཤད་ཡ་དེ་ད་རྒྱན་ཆ་ངོམ་སོ་རྒྱབ་ཡ་རེད། གའུ་དང་གཡུ་དང་བྱི་རུ་དེ་བཏགས་བྱས་ནས་འགྲོ་ཡག་གི་ལུགས་སྲོལ་ཞིག་ཡོད་རེད། ཨ་ནི་འདི་འདྲའི་མང་པོ་ཡོད་ན། ཨ་ནི་གསེར་གཡུ་བྱི་རུ་མུ་ཏིག་མང་པོ་ཡོད་ན་ཨ་ནི་མི་ཚང་འདི་ཡག་པོ་རེད་ཤག་ཕྱུག་པོ་རེད་ཤག་ཟེར་ནས་བསྟོད་ར་བཏང་ཡག་གི་ལུགས་སྲོལ་ཅིག་ཡོད་རེད་པ། ད་དུས་ཚོད་འདི་བརླག་ཚར་བ་རེད། ཡོད་མ་རེད། དུས་ཚོད་འདི་ཡོད་མ་རེད། ད་ད་ལྟ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དཔེར་ན་ཅིག་ཚིག་གོ་སྦོམ་པོ་འདྲ་པོ་ཅིག་བཏགས་ནས་ཕྱིན་པ་ཡིན་ན་མིའི་དཀྱིལ་ལ། དེ་སློབ་སྦྱོང་ཞེ་དྲག་མེད་མཁན་ཅིག་ཡིན་ས་རེད་ཟེར་ལམ་སང་ངོ་ཤེས་ཀྱི་རེད་ཁོ་ཚོས། ད་ཨ་ནི་ད་སློབ་སྦྱོང་དེ་ཡོན་ཏན། སློབ་སྦྱོང་དེ་མིའི་རྒྱན་ཆ་ཆགས་བསྡད་ཡོད་རེད། དཔེར་ན་ད་དུག་ལོག་རྫིག་པོ་འདྲ་ཅིག་གོན། སུཊ་གོན། ཊའི་བརྒྱབ། མིག་ཤེལ་ནག་པོ་ཞིག་བརྒྱབ་ནས་ཕྱིན་པ་ཡིན་ན་ཡང་དང་པོ་ཧོབ་དེ་ག་ལ་ལྟ་དུས་འདི་མི་དེ་སློབ་སྦྱོང་ཡོད་མཁན་མི་གལ་ཆེན་པོ་ཅིག་ཡིན་ས་རེད། དགོངས་ཀྱི་རེད་པ། ཡིན་ནའི་སྐར་མ་5་ཙམ་བཀའ་མོལ་གནང་པའི་རྗེས་ལ་ཨ་ནི་ཁོ་རང་གི་གནས་ཚད་དེ་སྟོན་ཡོང་གི་རེད། མི་དེའི་གནས་ཚད་ག་འདྲས་ཤིག་འདུག་སེམས་པའི་གནས་ཚད་དེ་ག་འདྲས་འདུག་སེམས་པའི་གནས་ཚད་དེ་ཡར་རྒྱས་འགྲོ་བ་ལ་དེབ་ཡིན་གཅིག་མིན་གཅིག་ཀློག་གནང་དགོས་ཀྱི་ཡོད་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་བློ་འཛིན་བྱེད་ཡག་གི་ལུགས་སྲོལ་སྡུག་ཅག་ཞེ་པོ་ཅིག་ཡོད་རེད་པ། བྱས་ཙང་ནང་དོན་འདི་ཧ་གོ་གི་ཡོད་མ་རེད། ཨ་ནི་ཧ་མ་གོ་ཙང་ད་དེབ་གཞན་དག་ཅིག་མཐོང་ན་ཡང་ཕལ་ཆེར་མགོ་ཚོས་ཀྱི་མ་རེད་བསམ་བྱས་སེམས་ཤུགས་ཆག་བྱས་ཀློག་གི་ཡོད་མ་རེད། ཨ་ནི་དེབ་ཡིན་གཅིག་མིན་གཅིག་ཀློག་གནང་དགོས་ཀྱི་ཡོད་རེད་ད། དེ་ནས་གང་འཚམ་ནས་དེབ་ཀྱི་བྲོ་བ་རྙེད་སོང་ན། ཨ་ནི་དེབ་མེད་ན་ཨ་ནི་བསྡད་མ་ཐུབ་མཁན་བཟོ་འདྲ་པོ་ཅིག་ཆགས་ཀྱི་རེད། ད་འདི་འདྲའི་བྱུང་པའི་སྐབས་ལ་ཨ་ནི་རྟགས་མཚན་ཡག་པོ་ཞེ་དྲག་རེད། ད་སློབ་སྦྱོང་ཡོད་པའི་ཟེར་དུས་ཙ་ནས་རང་དོན་ཁོ་ན་མ་ཡིན་པ་གཞན་དོན་ཡང་སྒྲུབ་ཐུབ་མཁན། སྤྱི་ཚོགས་ལ་ཡང་ཞབས་ཕྱི་ཞུ་ཐུབ་མཁན་འདི་འདྲའི་ཅིག་ལ། ཨ་ནི་སློབ་སྦྱོང་བྱས་ནས་དེབ་ཀློག་ནས་སེམས་ལ་འགྱུར་བ་བཏང་ཐུབ་ཡོད་ན། ཁྱེད་རང་གི་སྔོན་མ་གི་བསམ་ཚུལ་དེ་དང་ད་ལྟའི་བསམ་ཚུལ་དེ་རྦད་དེ་འགྱུར་བ་ཕྱིན་ཡོད་ན། ཨ་ནི་ད་སློབ་སྦྱོང་བྱས་པའི་འབྲས་བུ་དེ་འདི་རེད། ད་འདི་མ་ཡིན་པ་དངུལ་གཅིག་པོ་བསགས། ཁང་པ་གཅིག་བརྒྱབ། འདིའི་སྒང་ལ་ཡང་བསྐྱར་མགྲོན་ཁང་གཅིག་ཉོས། འདིའི་སྒང་ལ་ཡང་བསྐྱར་ཚོང་ཁང་གཅིག་ཉོས། འདི་ལ་སྙིང་པོ་གང་ཡང་ཡོད་མ་རེད། དཀའ་ལས་ཁག་པོ་རེད། ག་ཚོད་མང་པོ་ག་ཚོད་ཆེན་པོ་དང་ཕྱུག་པོ་ཆགས་པ་ཡིན་ནའི་སོ་སོ་གཅིག་པོའི་དོན་དག་ལ་རེད་པ། སོ་སོ་གཅིག་པོའི་དོན་དག་ལ་རེད། དངུལ་མང་པོ་ཞེ་པོ་ཅིག་བསགས་ན་ཡང་ཁྱེད་རང་དམྱལ་བ་ལ་འཁྱེར་ནི་ཐུབ་ཀྱི་མ་རེད། ཨ་ནི་འདི་ལྷག་པ་ཡིན་ན། བུ་བུ་མོའི་བར་ལ་རྙོག་དྲ་ཡོང་ཡག་གི་རྒྱུ། དངུལ་དགོས་ཀྱི་ཡོད་རེད། ཡིན་ནའི་ཚད་ལས་བརྒལ་བའི་དངུལ་དགོས་ཡག་ཡོད་མ་རེད། ཁང་པ་གཅིག་དགོས་ཀྱི་ཡོད་རེད། ཁང་པ་10་20་དགོས་ཡག་ཡོད་མ་རེད། འདི་སློབ་སྦྱོང་ཞེ་དྲག་མེད་པའི་རྐྱེན་གྱིས་ཨ་ནི་གཅིག་རང་ལ་མགོ་འཐོམས་བྱས། དངུལ་བསགས་ཡ་གཅིག་པ་ལ་མགོ་འཐོམས་བྱས། ད་ང་ཚོ་སྔོན་མ་ང་ཚོའི་མི་རབས་འདི་གི་ད་མི་ཚེ་སྐྱེལ་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་བྱུང་བ་རེད། དཔེ་མི་སྲིད་དཀའ་ལས་ཁག་པོ་བྱུང་བ་རེད། ད་ཡིན་ནའི་ད་ལྟ་འདི་འདྲས་ཡོད་མ་རེད་པ། ག་རེ་ཞུ་དགོས་རེད། སྔོན་མ་ནང་བཞིན་དཀའ་ངལ་འདི་འདྲས་ཡོད་མ་རེད། སྔོན་མ་ང་ཚོ་དེབ་ཉོ་དགོས་བསམ་ན་ཡང་དེབ་ཉོ་ཐུབ་ཀྱི་ཡོད་མ་རེད། ད་ཁྱེད་རང་གི་གཟིམ་ཁང་ལ་པཱ་ལགས་ཨ་མ་ལགས་ལ་དེབ་20་30་ཅིག་མེད་ན། ཁོ་རང་ཚོས་སློབ་སྦྱོང་ཡོད་པ་ལ་རྩིས་གནང་དགོས་མ་རེད། ཡི་གེ་ཀློག་ཐུབ་ཀྱི་འདུག་ན་འདི་ལ་དབྱིན་ཇིའི་སྐད་ལ་ལི་ཊི་རེཊ་ཟེར་གྱི་རེད། ལི་ཊི་རེཊ། ཡི་གེ་ཀློག་ཐུབ་ཙམ་མ་གཏོགས། དེབ་ཀློག་བྱས་སེམས་ལ་འགྱུར་བ་བཏང་ཐུབ་མེད་ན། ཨ་ནི་སློབ་སྦྱོང་བྱེད་པའི་གོ་ཆོད་ཡོད་མ་རེད་བསམ་གྱི་འདུག་ངའི་བསམ་པ་ལ། འོ་དེ་འདྲ་རེད། ད་དེ་ནས་ད་ལྟ་ང་ཚོ་མུ་མཐུད་ནས་ད། དང་པོ་སྦྱོར་ཀློག་རྒྱབ་ཀྱི་ཡིན། ད་ག་རེ་ཡིན་ཟེར་ན་ངས་དེ་བོད་ཡིག་རྩ་བ་ནས་ཡི་གེ་ངོ་མ་ཤེས་མཁན་དེ་འདྲས་ཡོད་རེད། ཁ་ཤས་ཡང་ཀ་ཁ་ག་ང་ངོ་ཤེས་ཡང་ཀློག་མ་ཤེས་མཁན། ཁ་ཤས་ཀློག་ཐུབ་ན་ཡང་བོད་སྐད་རྒྱབ་མ་ཐུབ་མཁན། ཁ་ཤས་བོད་སྐད་རྒྱབ་ཐུབ་ན་ཡང་ཡི་གེ་མ་ཤེས་མཁན་འདྲ་མི་འདྲ་ཡོད་རེད། བྱས་ཙང་ཚང་མ་ལ་ཕན་ཐོགས་ཡག་གི་ཆེད་དུ་ངས་འདི་ནས་ད་བརྙན་ཐུང་འདི་ནས་ངས་བོད་ཡིག་བསླབ་ཡག་ཐབས་ཤེས་བྱེད་ཀྱི་ཡོད། ད་དོ་སྣང་ཡོད་མཁན་ཚོ་ནི་ཕེབས་ཀྱི་རེད། ད་ཕལ་ཆེ་བ་ང་རང་ཚོ་བོད་པའི་སྤྱི་ཚོགས་ལ་དེ་ཡུ་ཊུབ་ཕལ་ཆེར་འདི་འདྲ་ཕག་ཤ་ཟ་བསྡད་པ་བཟོ་འདྲ་པོ་དང་། གནམ་གྲུ་ཟག་ནས་ཤི་བ་ཤོག་ཟེར་མཁན་བཟོ་འདྲ་པོ་འདི་འདྲ་རྐྱང་རྐྱང་གཟིགས་ནས་བཞུགས་ཀྱི་འདུག་ག། འདི་འདྲ་གཟིགས་ནས་བཞུགས་པ་ཡིན་ན་ད་ཁྱེད་རང་གི་མ་དགའ་མཁན་མི་གཅིག་ལ་ད་མི་གཞན་དག་ཅིག་གིས་གནམ་གྲུ་ཟག་ནས་ཤི་བ་ཤོག་ཟེར་ན་ད་བློ་ཁ་ཚིམ་པོ་འདྲ་བྱེད་ཡོད་རེད་དེ་ཕན་ཐོགས་སྤུ་ཙམ་ཡང་ཡོད་མ་རེད། ཉི་མ་ཉིན་གང་གྲོགས་པོ་གྲོགས་མོ་མཉམ་དུ་སློབ་སྦྱོང་མ་བྱས་པ་བྱས་བྱས་གྲོགས་པོ་གྲོགས་མོ་མཉམ་དུ་སྐད་ཆ་བཤད་བསྡད་པ་ཡིན་ན་ཡང་ཨ་ནི། ད་མི་གཞན་དག་གི་རྐང་པ་འཐེན་ཡག་གི་སྐད་ཆ། ཨ་ནི་སོ་སོ་ཕྱུག་པོ་ཡིན་མདོག་མདོག་གི་འབོར་ཤོད་བཤད་ཡག། ཁྱེད་རང་ལས་ང་ཡག་ག་ཡིན་མདོག་མདོག་གི་གཏམ་འདི་འདྲའི་ལ་མགོ་འཁོར་ནས་བཞུགས་པ་ཡིན་ན་མི་ཚེ་སྟོང་ཟད་རེད། མི་ཚེ་སྟོང་ཟད། ད་ལྟ་དཔེ་ཆའི་ནང་ལ་གསེར་གྱི་གླིང་ལ་སླེབས་ནས་ལག་པ་སྟོང་པ་ལ་ལོག་པ་ནང་བཞིན་མི་ལུས་རིན་པོ་ཆེ་ཐོབ་ནས་སོ་སོ་ལྟོ་གོས་འགྲིག། རྒྱུ་ནོར་ག་ཚོད་ཡིན་ན་སོ་སོ་གཅིག་པོ་དོན་དག་གི་ལས་ཀ་འདི་འདྲའི་གཅིག་པོ་ཕྱིན་བསྡད་པ་ཡིན་ན་སྤྱི་ཚོགས་ཀྱི་དོན་དག་ལ་ཕྱག་ལས་གནང་མ་ཐུབ་པ་ནི་ངའི་བསམ་པ་ལ་འདི་མི་ཚེ་སྟོང་ཟད་རེད་བསམ་གྱི་འདུག། ཁྱི་དང་མིའི་བར་ལ་ཁྱད་པར་གང་ཡང་ཡོད་མ་རེད། ཁྱི་ཡང་སོ་སོའི་ཁ་ལག་བཙལ་གྱི་ཡོད་རེད། ཨ་ནི་ཁྱི་ཕྲུག་གསོ་གི་ཡོད་རེད། འདི་དམིགས་ཡུལ་དེ་ཙམ་མ་གཏོགས་མེད་ན་ཐབས་སྐྱོ་པོ་ཞེ་དྲག་རེད་བསམ་གྱི་འདུག། བྱས་ཙང་ད་སྐུ་མདུན་གྱིས་ད་འདི་སློབ་སྦྱོང་གལ་ཆེན་པོ་ཡིན་པའི་སྐོར་ལ་གསུང་གི་ཡོད་རེད། རེད་པ། བྱས་ཙང་ད། ཤ་འགྲེང་བུ་ཤེ་ས་ཤེས། ཡ་ན་རོ་ཡོ་ན་ཡོན། ས་ལ་བཏགས་སླ། ལ་ན་རོ་ལོ་བ་ལོབ། ས་བ་བཏགས་སྦ། བ་ཡ་བཏགས་བྱ། བྱ་ན་རོ་བྱོ་ང་བྱོང་། ཤེས་ཡོན། སློབ་སྦྱོང་། ཟ་འགྲེང་བུ་ཟེ་ར་ཟེར། བ་ད་འགྲེང་བུ་དེ། ཤེས་ཡོན། སློབ་སྦྱོང་། ཟེར་བ་དེ། ས་པ་བཏགས་སྤ། པ་ཡ་བཏགས་སྤྱ། ཅ་གི་གུ་ཅི་ར་ཅིར། བའོ་ཏ་ང་བཏང་། སྤྱིར་བཏང་། ག་གི་གུ་གི། ལ་མ་ལམ། ད་ང་དང་། ལ་ཞབས་ཀྱུ་ལུ། ག་ས་ལུགས། ས་ར་བཏགས་སྲ། ས་ན་རོ་སོ་ལ་སོལ། ལ་ད་བཏགས་ལྟ། བ་ཞབས་ཀྱུ་བུ། ཞ་གི་གུ་ཞི་ག་ཞིག། མ། ཡ་གི་གུ་ཡི་ན་ཡིན། པ་ར་པར། དགོངས་དག། ཤེས་ཡོན་སློབ་སྦྱོང་ཟེར་བ་དེ་སྤྱིར་བཏང་གི་ལམ་དང་ལུགས་སྲོལ་ལྟ་བུ་ཞིག་མ་ཡིན་པར། ད་ཤེས་ཡོན་སློབ་སྦྱོང་། ཤེས་ཡོན་ནོ་ལེཇ། སློབ་སྦྱོང་ཨེ་ཇུ་ཀེ་ཤན། Knowledge and education། ཟ་འགྲེང་བུ་ཟེ་ར་ཟེར་བ་དེ་so called knowledge and education, so called, known as, what is known as education and knowledge། ད་འགྲེང་བུ་དེ་སྤྱིར་བཏང་། General, general གི་ལ་མ་ལམ། ད་ང་དང་། ལ་ཞབས་ཀྱུ་ལུ། ག་ས་ལུགས། ས་ར་བཏགས་སྲ། ས་ན་རོ་སོ་ལ་སོལ། ལུགས་སྲོལ་ཀ་སི་ཊམ། ལམ་སིས་ཊམ། General system and custom. ལྟ་བུ། like ཞིག a or something མ་ཡིན་པར། It is not something like a system or tradition, general tradition and system. So, as a system, as a tradition, oh, his son is going to the school, so we too must send it to the school as a system, as a custom. Not like, not something like a custom and system to educate one's child. Not like a system. Everyone goes there, so I too must go. It's not like this. So, नेपालीमा भन्ने हो भने चाहिँ शिक्षा, ज्ञान र शिक्षा भन्ने त्यो साधारण एउटा चलन र दस्तुर जस्तै, यो दस्तुर जस्तै स्कुलमा पठाउने कि त जाने जस्तो एउटा नभएर। सो, मेरो छिमेकीको नानीहरू स्कुलमा पठाउँदैछ, त्यसैले गर्दाखेरि मेरो नानीलाई पनि पठाउनु पर्छ। यो एउटा दस्तुर, एउटा यो सिस्टम जस्तै हो, त्यस्तो सम्झिनु हुँदैन भन्नुहुँदैछ दलाई लामाले। सबैले गरिरहेको छ, म पनि जानुपर्छ भनेर एउटा दस्तुर जस्तै गरेर स्कुलमा पठाउने होइन। མ་གི་གུ་མི། འ་གི་གུ་འི་མིའི། མ་གི་གུ་མི། ཚ་འགྲེང་བུ་ཚེ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་འགྲེང་བུ་ཀྱེ་ལ་སྐྱེལ། ཐ་བ་ས་ཐབས། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། འ་འོག་ག་ར་བཏགས་གྲ། གྲ་ན་རོ་གྲོ། ས་ཏ་བཏགས་སྟ་ང་ས་སྟངས། ཤ་གི་གུ་ཤི་ག་ཤིག་བ་འོག་ཟ་ན་རོ་བཟོ། ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། པ། ཡ་གི་གུ་ཡི་ན་ཡིན། ས་ཏ་བཏགས་སྟ་བ་ས་སྟབས། མིའི་མི་ཚེ་སྐྱེལ། To make a living, to earn living. जीविका चलाउने, मनुष्यको जीविका चलाउने उपाय, as a way to earn living, as a way to make living. གི་འགྲོ་སྟངས། A system ཞིག་བཟོ་གི་ཡོད་པ་ཡིན་སྟབས། ས་ཏ་བཏགས་སྟ་བ་ས་སྟབས། Because it makes a system, it creates a system of way to make living. Because जीविका चलाउने उपाय एउटाको चलन बनाउँदैछ, त्यसैले गर्दा, because, त्यसकारण। ང་ར་ང་རང་། ཚ་ན་རོ་ཚོ་ས་ཚོས། ང་རང་ཚོས། ད་འོག་ང་ན་རོ་དངོ་ས་དངོས། ཡ་ན་རོ་ཡོ་ད་ཡོད། ག་འོག་ག་ན་ས་གནས། ཚ་ཞབས་ཀྱུ་ཚུ་ལ་ཚུལ། ད་ང་དང་། བ་འོག་ས་ཏ་བཏགས་སྟ། ཏ་ཞབས་ཀྱུ་ཏུ་ན་བསྟུན། ཏ་འགྲེང་བུ་ཏེ། འ་འོག་ག་ར་བཏགས་གྲ། གྲ་ན་རོ་གྲོ། ས་ཏ་བཏགས་སྟ་ང་ས་སྟངས། ཡ་ག་ཡག། པ་ན་རོ་པོ། ཤ་འགྲེང་བུ་ཤེ་ས་ཤེས། པ། ག་འོག་ཅ་གི་གུ་ཅི་ག་གཅིག་བ་ཡ་བཏགས་བྱ། ག་འོག་ག་ན་རོ་གོ་ས་དགོས། ང་རང་ཚོས། By us. དངོས་ཡོད་གནས་ཚུལ། དངོས་ཡོད་གནས་ཚུལ། Ground reality. དངོས་ཡོད་གནས་ཚུལ། Ground reality. དང་བསྟུན་ཏེ། Taking into consideration, to act in accordance to the ground realities. དངོས་ཡོད་གནས་ཚུལ། Ground realities. དང་བསྟུན་ཏེ། To act according to the ground realities. འགྲོ་སྟངས་ཡག་པོ་ཤེས་པ་ཅིག་བྱ་དགོས། ཤེས་པ་ཅིག་བྱ་དགོས། So technically you have to do know. In English, it doesn't make any sense. So it means one has to, this བྱ, do works as one has to make sure that one understand nicely how to go ahead, how to proceed, taking into consideration the ground reality, in accord with the ground realities. हामीहरूले དངོས་ཡོད་གནས་ཚུལ། वास्तविक अवस्था जे छ, वास्तविक अवस्थासित मिलेर अगाडि बढ्ने तरिका चाहिँ राम्ररी जानेको हुनुपर्छ। इङ्ग्लिसमा चाहिँ you have to, छले चाहिँ के काम गर्छ? You have to make sure. राम्ररी जान्नुको लागि नेपालीमा यसरी भन्नु पनि मिल्छ, जान्नुको लागि कुनै कसर छोड्नु हुँदैन। आफैले जति सक्दो गर्नुपर्छ, कुनै कसर छोड्नु हुँदैन। ང་རང་ཚོས་དངོས་ཡོད་གནས་ཚུལ་དང་བསྟུན་ཏེ། འགྲོ་སྟངས་ཡག་པོ་ཤེས་པ་ཅིག་བྱ་དགོས། ལ་ན་རོ་ལོ། བ་འོ་བྱ། ཞབས་ཀྱུ་བྱུ། བ་འོ་བྱ། ན་རོ་བྱོ། ལ་ང་བཏགས་ལྔ། འ་གི་གུ་འི་ལྔས། ར་གི་གུ་རི་ང་རིང་། ས་ལ་བཏགས་སླ། ལ་ན་རོ་ལོ་བ་སློབ། ས་བ་བཏགས་སྦ། བ་ཡ་བཏགས་བྱ། བྱ་ན་རོ་བྱོ་ང་བྱོང་། བ་ཡ་བཏགས་བྱ་ས་བྱས་པ། ད་འགྲེང་བུ་དེ་ས་དེ། ད་འོག་ང་ན་རོ་དངོ་ས་དངོས། ས་ཞབས་ཀྱུ་སུ། མ་གི་གུ་མི། ཚ་འགྲེང་བུ་ཚེ། བ་འོ་ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ་ལ་སྐྱལ། ར་ག་བཏགས་རྒ། ག་ཡ་བཏགས་གྱ། ག་ཞབས་ཀྱུ་གྱུ། འ་གི་གུ་འི་གྱུས། ལ་ས་ལས། ད་ན་རོ་དོ་ན་དོན། ན་ང་ནང་། ད་ཞབས་ཀྱུ་དུ། བ་འགྲེང་བུ་བེ་ད་བེད། ས་པ་བཏགས་སྤ། པ་ཡ་བཏགས་པྱ། ཅ་ན་རོ་ཅོ་ད་ཅོད། མ། ལ་ཧ་བཏགས་ལྷ་ག་ལྷག། མ། ཆ་ད་ཆད། པ་ར་པར། འ་འོག་ག་ར་བཏགས་གྲ། གྲ་ན་རོ་གྲོ། ཐ་ཞབས་ཀྱུ་ཐུ་བ་ཐུབ། པ། ཞ་གི་གུ་ཞི་ག་ཞིག། བ་ཡ་བཏགས་བྱ། བྱ་ཞབས་ཀྱུ་བྱུ་ང་བྱུང་ན། ལོ་10་15འི་རིང་། For 10 or 15 years. For 10 or 15 years. སློབ་སྦྱོང་བྱས་པ་དེ། By educating oneself. དངོས་སུ་མི་ཚེ་ སྐྱེལ་རྒྱུའི་ལས་དོན་ནང་དུ་བེད་སྤྱོད། In reality, in practice, practically, to utilize, to use it in your day-to-day activities. མི་ཚེ་སྐྱེལ། To make living རྒྱུའི་ལས་དོན། A work to make living. So to use, to utilize the education in one's day-to-day activities or works. 10-15 साल, 10-15 साल को अवधिमा अध्ययन गरेको, पढेको त्यसले प्र्याक्टिकली, वास्तविक रूपमा मान्छेको जीविका चलाउने कामकाजमा प्रयोग गर्नु, བེད་སྤྱོད་བྱེད། प्रयोग गर्ने चाहिँ མ་ལྷག་མ་ཆད། མ་ལྷག་ལྷག technically is over, over 10 students. So here མ་ལྷག, not to overdo, not to do more than is required. མ་ཆད, and not to be less than it is required, means the right amount. Not to do over, not to do over what is required, and not to be less than it is required, means right amount. མ་ཆད་པར, with right amount to use it. འགྲོ་ཐུབ་པ་ཞིག་བྱུང་ན། If you were able to proceed in utilizing your knowledge with right amount. མི་ཚེ་སྐྱེལ་ལས་དོན་ལ་བེད་སྤྱོད། साह्रै, साह्रै बेसी नभएको, साह्रै कम्ती पनि नभएको, ठिक मात्रामा ले अगाडि बढ्नु सक्ने एउटा भयो भन्ने। ས་ལ་བཏགས་སླ། ལ་ན་རོ་ལོ་བ་སློབ། ས་བ་བཏགས་སྦ། བ་ཡ་བཏགས་བྱ། བྱ་ན་རོ་བྱོ་ང་བྱོང་། བ་ཡ་བཏགས་བྱ་ས་བྱེད་པ། ད་འགྲེང་བུ་དེ། ད་འོ་ང་ན་རོ་དངོ་ས་དངོས། ག་འོ་ན་ས་གནས་དངོས་གནས། ད་ར་བཏགས་དྲ་ང་དྲང་། ག་འོ་ན་ས་གནས་དངོས་གནས་དྲང་གནས། ད་ན་རོ་དོ་ན་དོན། ད་ང་དང་། ལ་ད་བཏགས་ལྡ་ན་ལྡན། པ། ད་ང་དང་། སློབ་སྦྱོང་བྱེད་པ་དེ། You're studying really, truly, really, truly. དོན་དང་ལྡན་པ། It truly is meaningful life. Meaningful. དོན་དང་ལྡན་པ། དོན་དང་ལྡན་པ། Meaningful. If you use the education then with right amount technically, Then your studying is in reality, on actually, truly meaningful. དངོས་གནས་དྲང་གནས། truly དོན་དང་ལྡན་པ། is truly meaningful. ས་ཉ་བཏགས་སྙ། ཉ་གི་གུ་ཉི། ང་སྙིང་། པ་ན་རོ་པོ། ཡ་ན་རོ་ཡོ། ད་ཡོད་པ། བ་ཡ་བཏགས་བྱ། བྱ་ཞབས་ཀྱུ་བྱུ། ང་བྱུང་བ། ར་འགྲེང་བུ་རེ། ད་རེད། སྙིང་པོ། essence. मतलब भएको. मतलब भएको चाहिँ नेपालीमा मिलाउनु परिन्छ। अब मतलब भएको, मिनिङफुल एउटा बनेर जान्छ। ད་འགྲེང་བུ་དེ། མ་གི་གུ་མི། ན་མིན། དེ་མིན། नत्र, in Nepali, नत्र, in English, otherwise. Otherwise, ས་ལ་བཏགས་སླ། ལ་ན་རོ་ལོ། བ་ལོབས། ས་བ་བཏགས་སྦ། བ་ཡ་བཏགས་བྱ། ན་རོ་བྱོ། ང་བྱོང་། བ་ཡ་བཏགས་བྱ། ས་བྱས་པ། ད་འགྲེང་བུ་དེ། ས་དེ། མ་གི་གུ་མི། ལ། བའོ། ར་ད་བཏགས་རྡ། བ་བརྡབ། གའོ། ས་གི་གུ་སི། ག་སིག། བརྡབ་གསིག་བཏང་། Otherwise, your education will to human beings, to the people, བརྡབ་གསིག་བཏང་། will cause instability. It will cause disturbance to other people. དེ་འདྲ་བྱས་བྱས་ད་སློབ་སྦྱོང་ཡང་བེད་སྤྱོད། སློབ་སྦྱོང་བྱས་ནས་བེད་སྤྱོད་བཏང་ཤེས་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད་པ། འདི་བེད་སྤྱོད་བྱེད་མ་ཤེས་ན་སློབ་སྦྱོང་བྱས་པ་ཙམ་གྱིས་ཡང་ཕན་གྱི་ཡོད་མ་རེད། འདི་མི་གཞན་དག་ལ་ཕན་ཐོགས་ཡག་ལ་བེད་སྤྱོད་བྱེད་དགོས་རེད་གསུང་གི་ཡོད་རེད་པ། དཔེར་ན་སློབ་སྦྱོང་བྱས་ནས་རྡུལ་ཕྲན་མཚོན་ཆ་ཨེ་ཊམ་བོམ་བཟོས་པ་ཡིན་ན་འདི་ཡང་ཕན་ཐོགས་ཀྱི་ཡོད་མ་རེད། འདི་འདྲ་གསུང་གི་ཡོད་རེད་པ། བྱས་ཙང་ད་སློབ་སྦྱོང་ང་རང་ཚོའི་སྤྱི་ཚོགས་ལ་སློབ་སྦྱོང་དཔེ་མི་སྲིད་སྐྱོ་པོ་རེད། བསམ་བློའི་གནས་ཚད་དཔེ་མི་སྲིད་སྐྱོ་པོ་འདི་འདྲ་ཡིན་པ་སོང་ཙང་། དུས་དང་རྣམ་པ་ཀུན་ཏུ་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་རྙོག་དྲ་ཡོང་བསྡད་ཡ་འདི་རྒྱུ་མཚན་ག་པར་ཐུག་གི་ཡོད་རེད་ཟེར་ན། ཤེས་ཡོན་མེད་པའི་རྐྱེན་གྱིས་འདི་འདྲ་ཡོང་གི་ཡོད་རེད། ད་འདི་འདྲའི་གཟིགས་ས་ང་ཚོ་དེ་བོད་པའི་སྤྱི་ཚོགས་ནང་ལ་བརྟག་དཔྱད་རྩ་བ་ནས་མ་བྱས་ནས་གཞིས་ཆགས་གཅིག་ལ་འདི་འདྲའི་གཟིགས་ཀྱི་འདུག་ས། བློ་བཟང་སེང་གེ་ལ་རྒྱ་མིའི་སྐྱེ་དམན་ཡོད་རེད་ཟེར་ས། སུས་མཐོང་པ་རེད། ལབ་མཁན་སུ་རེད། མཐོང་མཁན་སུ་རེད། ད་ག་དཀྲོག་གཏམ་སྤེལ་བྱས་ཨ་ནི། བོད་པ་ཚོས་གཅིག་གོ་བ་དང་ལམ་སང་100%ཡིད་ཆེས་བྱེད་ཀྱི་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་རྙོག་དྲ་འདི་ག་པར་ལྷག་གི་ཡོད་རེད་ཟེར་ན། བརྟག་དཔྱད་མ་བྱས་པ། བརྟག་དཔྱད་མ་བྱས་པ་ལ་བརྟེན་ནས། མི་གཅིག་གིས་ཟེར་གྱི་འདུག་ད་ག་རེ་ཟ། བློ་བཟང་སེང་གེ་ལ་རྭ་ཅོ་ཡོད་རེད་ལབ་ན་ཡང་ཁྱེད་རང་ཚོས་ཡིད་ཆེས་གནང་གི་རེད་པ། དེ་འདྲ་གནང་པ་ཡིན་ན་ཨ་ནི། དུས་རབས་དྲུག་པའི་མི་དང་དུས་རབས་21པའི་མིའི་བར་ལ་ཁྱད་པར་སྤུ་ཙམ་ཡང་མེད་པ་གསལ་པོ་རེད། དེ་འདྲ་བྱས་བྱས་ད་དེ་རིང་དེ་གང་ལྟར་སློབ་སྦྱོང་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དངུལ་གྱིས་ཁྱེད་རང་ལ་ཕན་ཐོགས་འགྲོ་ཡོད་འགྲོ། གནོད་སྐྱེལ་འགྲོ་ཡོད་འགྲོ་རྩ་བ་ཉིད་ནས་གསུང་ཐུབ་ཀྱི་མ་རེད། རྒྱུ་ནོར་ལ་བརྟེན་ནས་ཚེ་སྲོག་ཤོར་བ་ཡང་ཡོང་གི་ཡོད་རེད། རྒྱུ་ནོར་ལ་བརྟེན་ནས་ནང་མིའི་བར་ལ་རྙོག་དྲ་ཡང་ལྷག་གི་ཡོད་རེད། དངུལ་དེ་ལྟ་མེད་ཐབས་མེད་པ་རེད། ཡིན་ན་ཡང་དེ་གཅིག་པོས་ཕན་ཐོགས་འགྲོ་ཡོད་དང་གནོད་སྐྱེལ་འགྲོ་ཡོད་ཞུ་ཐུབ་ཀྱི་མ་རེད། དེ་ཡི་མཉམ་དུ་སློབ་སྦྱོང་། མི་ཚེ་གཅིག་ལེན་པའི་ཆེད་ལ་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ། འཛམ་བུ་གླིང་ལ་ཕན་ཐོགས་ཡ། འགྲོ་བ་རིགས་དྲུག་ལ། ཁ་ནས་གཅིག་པོ་འགྲོ་བ་རིགས་དྲུག་ལ་ཕན་པ་ཤོག་ཟེར་གསུངས་བསྡད་པ་ཡིན་ན། ཁ་ན་རོ་ཡིན་འགྲོ། ད་ལྟ་དེ་འདྲའི་ག་རེ་མ་ཎི་དེ་འདྲའི་སྐྱོར་བྱས། མིའི་དུག་ལོག་ཟ་བསྡད་པ་དེ་འདྲའི་ཡང་ཡ་མ་འགྲོ་མཁན། དེ་འདྲའི་ང་རང་ཚོའི་སྤྱི་ཚོགས་ནང་ལ་མང་པོ་ཞེ་དྲག་ཡོད་རེད། མ་ཎི་གཅིག་པོ་བགྲང་དོན་དག་ཁྱོན་ནས་ཧ་མ་གོ་མཁན་དེ་ཞེ་དྲག་ཐུགས་ཕན་གསོས་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་ད་དེ་རིང་དེ་མཚམས་བཞག་གི་ཡིན། ཨ་ནི་རྗེས་ལ་ཡང་བསྐྱར་མཇལ་ཡོང་།